ད་འདི་འདྲ་རེད། ད་འདི་ཚང་མ་ཤེ་ཌེཌ་ཀོ་ལར་རེད། རེད་བ། ཨ་ནི། འདི་ཚང་མ་ཚར་ཚར་རྒྱུ་རེད། འདི་ཚང་མ་ཚར་ཚར་རྒྱུ་རེད། ད་མགྱོགས་པོ་ཕར་བཏང་ཡས་རེད། ཨ་ལེ་ལེ། ཁོང་ཚོ་གིས་ད་ང་ཚོ་ཤིབ་བྱེད་རོགས་བྱེད་ཟེར་ནོ་ཕ་གི་ཚོ་ཨོ་ཌར་སླེབས་དགོས་རེད་བ། ཨོ་ཌར་སླེབས་ཚར་དུས་ཨ་ནི་ང་ཚོ་བཏང་ཡས་རེད། ཨོ་ཝའོ། ད་འདི་ཚང་མ་ཁོ་རང་ཚོ་ཕྱི་ལོགས་ནས་ཌི་ཛའིན་བྱེད་དགོས་རེད་བ། འདི་ཚང་མ་ཌི་ཛའིན་འདི་ཕ་གི་རང་གི་ཌི་ཛའིན་རེད། ད་ང་ཚོའི་ཌི་ཛའིན་མ་རེད། ཕ་གི་རང་གི་ཌི་ཛའིན་རེད། ད་འདི་ཌི་ཛའིན་འདི་ཚོ་དཔེ་ཁོ་རང་ཚོ་སོ་སོ་སོ་ཌི་ཛའིན་གི་མིང་ཡོད་རེད། ད་འདི་འདྲས་རེད། ཀར་པེཊ་ཟེར་མཁན་དེ་མི་ཚོ་ཟེར་དུས་ཀར་པེཊ་ཟེར་དུས་ང་ཚོ་བོད་པའི་ལུགས་སྲོལ་ལ་ཅིག་མེ་ཏོག་པད་མ་འདྲ་པད་མ་ལྕེ་ལྡན་རྒྱ་གྲམ་ཟེར་དེ་འདྲ་ཟེར་གི་མ་རེད། དེང་སང་མ་རེད་ད། དེང་སང་ཀར་པེཊ་ལ་དཔེ་ཕེ་ཤན་ཡོད་རེད། རེད་རེད་རེད། ཀར་པེཊ་ལ་ཡག་པོ་ཞེ་པོ་དེ་འདྲ་བཟོ་ཡ་ཡོད་རེད། དཔེ་ཡག་པོ་བཟོ་ཡ་ཡོད་རེད། ང་ཚོ་འདི་འདྲ་བཟོ་དུས་ག་ལ་དཔེ་སོ་སོ་ལ་དཔེ་སྤྲོ་བ་སྐྱེ་གི་འདུག་གང་བྱས་ན། ང་ཚོ་འདི་འདྲ་བཟོས་ཡོད་ཨ་བསམ། རེད་པ། རེད། དེ་ནས་ལས་ཀ་ལ་ཨིན་ཊ་རེ་སི་ཡོད་ཀྱི་འདུག་ལས་ཀ་ལ་ཨིན་ཊ་རེ་སི་སླེབས་ཚར་དུས་ཨ་ནི་ག་རེ་ཡིན་ན་ཨེ་ཕོར་ཊི་སླེབས་ཀྱི་འདུག་ཨེ་ནར་ཇི་སླེབས་ཀྱི་འདུག་ཨིན་ཊ་རེ་སི་མེད་ན་ཨ་ནི་ཟེར་དེ་ནི་ལས་ཀ་འཐུས་ཤོར་ཤོར་ཡ་འདྲ་འདུག་ལས་ཀ་ལ་དབྱིངས་མེད་པ། རེད། དེ་འདྲ་མ་རེད། ཀོ་ཕི་ག་ཚོད་བཏུང་ནའི་ལ་ཁའི་མ་ར། ཀ་འདིའི་ཐོག་ལ་ག་ཚད་ཀྱི་ཌི་ཛའིན་ཡག་པོ་བཟོ་ག་ཚད་ཡག་པོ་རེད་འདུག་ག་ལ་ཨ་ནི་མོར་ཨེ་ནར་ཇི་སླེབས་ཀྱི་འདུག་རེད་རེད། This is art རེད་བ། ད་ག་འདྲ་འདུག་ཡ། ད་མི་སུ་ཟེར་ད་ཀར་པེཊ་ལས་ཀ་ཡོད་མ་ཟེར། ཀར་པེཊ་ལས་ཀ་གང་བྱེད་ནི་མེད་རེད། དཔེར་ན་ཁང་པ་ཡག་པོ་ཅིག་རྒྱབ་དགོས་པ་རེད། དེང་སང་ཁང་པ་གི་ཌི་མཱནཌ་ཡོད་རེད། སུ་དང་སུ་ཡིན་ན། ཁང་པ་ནང་ལ་ཕར་ནི་ཅར་དགོས་རེད། ཕར་ནི་ཅར་ཡོད་ཚར་བའི་གཞུག་གུ་ལ་ཀར་པེཊ་མེད་ན་དེ་ནི་ཨིན་ཀམ་པི་ལི་ཊི་རེད་བ། རེད། ཨ་ནི་ཀར་པེཊ་དེ་ཁོ་རང་ཚོ་གི་ཌི་ཛའིན་གི་མུ་ཏ་བིག་ད་ང་ཚོ་ཐག་ཐུབ་དགོས་རེད། རེད། བྱས་ཙང་འདིའི་ཐོག་ལ་ད་ལྟ་ཀར་པེཊ་གི་ཕིའུ་ཅར་ཡོད་མ་རེད་ཟེར་ན་ཕིའུ་ཅར་དཔེ་ཡོད་རེད། ཡིན་ན་ཕིའུ་ཅར་ཡོད་ཡ་ལ་སོ་སོ་གི་བཟོ་དགོས་རེད་བ། དུས་ལ་བབ་པའི་འགྲོ་དགོས་ཡོད་རེད། སོ་སོ་གི་བཟོ་མ་ཐུབ་ན་ཕིའུ་ཅར་ཡོད་མ་རེད། བཟོ་ཐུབ་ན་ཕིའུ་ཅར་ཡོད་རེད། དཔེ་ཕིའུ་ཅར་ཡོད་རེད། ད་ཀར་པེཊ་འདི་འདྲས་ཅིག་བཟོ་ཡ་ལ་མི་ག་ཚད་ལས་ཀ་རག་གི་རེད། ག་ཚད་ལ་ཨིན་བོལབ་ཡོད་རེད། རེད་བ། དང་པོ་ནས་བལ་ཞེས་ལ་ཡང་འཇོག་ཁྱེད་རང་གི་དེ་གང་ས་འཁྲུ་ཡ། ཨ་ནི་དེ་ནས་བཟུང་སྟེ་ཨ་ནི་སེ་ལེག་ཤན་བྱེད་ཡ། ཨ་ནི་སི་པེ་ནིང་བྱེད་ཡ། ཨ་ནི་དེ་ཚང་མ་བྱས་ཚར་དུས་ཨ་ནི་ཡང་ཌའི་ཡིང་བྱེད། ཌའི་ཡིང་བྱས་ཚར་དུས་ག་ལ་ད་ཀོ་ལར་པོ་རོ་སེ་སི་ཞེ་དྲག་ཡོད་རེད་དེ་ལ། ཨ་ནི་དེ་ཌའི་ཡིང་བྱས་ཚར་དུས་ཡང་ཁོ་རང་གི་གང་ས་བོ་ལིང་བྱེད། བོ་ལིང་བྱས་ཚར་དུས་ཨ་ནི་གཞུག་ནས་ལུམ་ནང་ལ་འགྲོ་ནས་ཨ་ནི་འཐག་གི་རེད་བ། ཨ་ནི་ཚོས་བརྒྱབ་ཨ་ནི་འཐག་གི་རེད་བ། ཨ་ནི་འཐག་དུས་ག་ལ་ཕའི་ནལ་ད་ཁོ་རང་ཚོ་གི་ཌི་མཱནཌ་ནང་བཞིན་ཆགས་དགོས་རེད། དེ་མོ་སི་ཨིམ་པོར་ཊེན་ཊི་དེ། ཁོ་རང་ཚོ་གི་ཌི་མཱནཌ་ནང་བཞིན་གྱི་ང་ཚོ་གི་བྱེད་ཐུབ་ཀྱི་འདུག་ན་དེ་ཕིའུ་ཅར་ཡོད་རེད། རེད་བ། དེ་དེ་འདྲ་རེད། དཔེར་ན་ཌི་ཛའི་ནར་ཅིག་ཡིན་ན་ག་ཚད་ཨིམ་པོར་ཊེན་ཊི་རེད། རེད། ཕེག་ཊི་རི་ཅིག་ནང་ལ་མོ་སི་ཨིམ་པོར་ཊེན་ཊི་དེ་ལས་བྱེད་ནང་ནས་ཨིམ་པོར་ཊེན་ཊི་ཆེ་ཤོས་དེ་སུ་རེད་ཟེར་ན་གསུམ་ཡོད་རེད། ཀོ་མུ་ནི་ཀེ་ཤན། ཨ་ནི་ཌའི་ཡིང་མཱ་སི་ཊར། ཨ་ནི་ཌི་ཛའི་ནར། ཁོང་ཚོ་གསུམ་དེ་མོ་སི་ཨིམ་པོར་ཊེན་ཊི་པར་སན་རེད། ཁོང་ཚོ་གསུམ་ཡག་པོ་ཡོད་ན་ཨ་ནི་སག་སེ་སི་ཕུལ་རེད། རེད། རེད་བ། ཁོང་ཚོ་གསུམ་ནང་གཅིག་ཨབ་ཨེན་ཌའུན་རེད་ན་ཨ་ནི་ཏོག་ཙམ་པོ་རོབ་ལེམ་ཆགས་ཀྱི་རེད། དེ་འདྲ་རེད། ད་ང་ཚོས་ཀར་པེཊ་འདི་འདྲ་འཐག་འདི་འདྲ་བྱེད་དུས་ག་ལ་དཔེ་ལས་ཀ་ཙམ་མ་ཡིན་པ་ it's type of fashion art. ཨ་ཁུ་ལོ་ག་ཚོད་ཟེར་ད་འདི་རང་བྱས་ནས། ལོ་ཕལ་ཆེར་35་ཙམ་རེད་གོ། ཨོ་ཁེ། ད་ང་ད་ལོ་ཨིན་ཊ་རེ་སི་བརླག་གི་མི་འདུག་ད་ལོ་དཔེ་ཨིན་ཊ་རེ་སི་ཆེར་ཆེར་འགྲོ་གི་འདུག་རེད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 ། ད་འདི་པིའོར་ཨ་ལོ་རེད་བ། ཨ་ལོ་ཟེར་དུས་ནེ་ཊལ། དེ་ཡིན་དེ་བལ་མ་ར། བལ་མ་རེད། བལ་མ་རེད། ཁོ་ནེ་ཊལ་རེད། ཁོ་ད་ལྟ་ཧི་མ་ལ་ཡ་རི་རྒྱུད་ལ་སྐྱེ་གི་འདུག་བ། འདི་ནེ་པཱལ་གཅིག་པུ་སྐྱེ་གི་རེད། གཞན་དག་ལ་ཡོད་མ་རེད། ད་འདི་ཁོ་རང་ནེ་ཅུ་རལ་རང་རེད། འདི་ལ་གང་གང་ཡོད་མ་རེད། ཟབ་ཏུ། ཟབ་ཏུ་ང་ཚོ་ཟབ་ཏུ་རང་མ་རེད། ཟབ་ཏུ་འདྲ་པོ་འདྲ་པོ་ཅིག་ཡོད་རེད། ཟབ་ཏུ་རང་མ་རེད། དེ་ནི་དབྱིན་ཇི་གི་དེ་ཌོ་ཀུ་མེན་ཊ་རི་ནང་ལ་འདི་ཨ་ལོ་ཟེར་གི་རེད་བ། ཨ་ལོ་དང་ནེ་ཊལ་ཟེར་དུས་ག་ལ་ཁོ་ཚོ་གི་དཔེ་ཌི་སི་ཀི་རིབ་ཤན་མང་པོ་ཞེ་པོ་ཡོད་རེད། ག་རེ་ཡོད་རེད་ཟེར་ན་འདི་བཞག་ན་ཨེ་ལར་ཇི་མེད་རྒྱུ་ཅིག་ཟེར་ན་ཁོ་ཚོ་དཔེ་ཡག་པོ་ཧེལ་ཐི་ཟེར། ད་ང་ཚོ་འདི་པྲོ་ཌག་དེ་མང་ཆེ་ཨ་རི་ལ་འགྲོ་གི་རེད། ང་ཚོ་དཔེ་ཀོན་ཊི་ཊི་ཆེན་པོ་འཐག་གི་ཡོད། ཤུགས་ཆེ་དེ་ཁ་ལི་ཧྥོར་ནི་ཡ་ཡིན་ཡོད་ན། ཁ་ལི་ཧྥོར་ནི་ཡ་ཡ་འགྲོ་གི་འདུག་ད་ཁོ་ཚོ་ཕ་གི་ལ་ག་འདྲས་ལབ་གི་ཡོད་དེ་ང་ཚོ་ཧ་མ་གོ་རེད་བ། དེ་ཁོ་རང་ཚོ་ཕ་གི་སླེབས་ཚར་ཡང་ཁོ་རང་ཚོ་མིང་གསར་པ་བཞག་གི་རེད། རེད་རེད། ནང་ལ་ཨེ་ལར་ཇི་མ་སླེབས་དང་དེ་འདྲས། འོ་དེ་འདྲས་ལ་ཕན་ཐོགས་རེད་དེ། ཝའོ། སྣ་ཁ་འཛོམས་པོ་ཞུ་ཞིག་དང་ནི། ད་དེ་འདྲས་རེད་ད། ང་ཚོ་འདི་ཚོས་བཙོ་ས་རེད། འདི་ཚང་མ་ ད་ཚོས་དེ་ཡང་ང་ཚོ་འདི་ནང་ཚོས་ནང་ལ་ཚང་མ་དེ་སུའིས་ཌའིས་གཅིག་པོ་ཡིན། ཡང་དེ་འདྲ་ཀེ་མི་ཀལ་སྡུག་ཅག་དང་དེ་འདྲ་ཧརམ་ཕུལ་ཀེ་མི་ཀལ་དེ་འདྲ་ཅི་ཡང་བེད་སྤྱོད་བཏང་གི་མེད། ག་རེ་ཟེར་ན་ཚང་མ་མི་ཚོ་གི་ལག་པ་གི་ལས་ཀ་བྱེད་དགོས་རེད་བ། སུའིས་ཌའིས། ཚོན་ཚང་མ་སུའིས་ཀྱི་རེད། སུའིས་རེད་ཨོ། ང་ཚོ་གི་ཐབ་ལ་མེ་བཏང་གི་མེད་རེད་བ། ག་ཟེར་ན་དུ་བ་ཡོད་རེད་བ། རེད་རེད་རེད། དུ་བ་གི་ཞེ་པོ་ཅིག་མི་ལ་ཨེ་ཕེག་བྱེད་ཀྱི་འདུག་བ། ཨ་ནི་ང་ཚོ་འདི་དཔེ་འགྲོ་སོང་ཆེན་པོ་ཞེ་པོ་རེད་རེད་བ། ཨ་ནི་ང་ཚོ་འདི་འདྲས་བྱེད་སྟངས་ཨ་ནི་སི་ཊིམ་གི་ཐོག་ནས་གཅིག་པུ་འགྲོ་གི་རེད། ཨོ་ཝའོ། འདི་འདྲས་བྱས་ཉི་མ་རེ་རེ་ཀི་ལོ་800 900་དེ་འདྲ་འཐག་གི་ཡོད། ཨ་ནི་སི་ཊིམ་རང་ག་འགྲོ་ར། སི་ཊིམ་རང་རེད། འདི་འདྲས་བྱས་ན་ཨ་ནི་ཕ་གིའི་ཌྲམ་ཆེན་པོ་དེ་ཁུར་གི་འདུག་བ། འོ་དེ་རེད། ཨ་ནི་མེ་བཏང་ན་ད་ཞེ་པོ་ཅིག་མིག་ཚ་ཞིག་བྱེད་ཀྱི་ཡོད་བ། དེ་འདྲས་བྱེད་ཀྱི་ཡོད། དེ་འདྲས་རེད། ད་འདི་ཚོ་ཚོན་ཁྲ་བཏང་ཚར་རྒྱུ་ཚོ་ར། མ་རེད་མ་རེད། འདི་ད་རོ་མེ་ཊི་རི་ཡལ་རེད་བ། ད་ལྟ་ཨ་ལོ་ཟེར་ཡོད་བ་དེ། ཡ་ཡ་ཡ། འདི་ཚང་མ་ང་ཚོ་ཡིན་ནའི་ནེ་པཱལ་གྱི་ཧི་མ་ལ་ཡ་རི་རྒྱུད་ནས་མར་ཡོང་གི་ཡོད་རེད། འདི་རེད་ད་ལྟ་ནེ་ཊལ་ཕའི་བར་དེ། དཔེ་ཁོ་ཚོ་གི་ད་ཨེ་ལར་ཇི་ཡོང་གི་མ་རེད། འདི་ཡག་པོ་ཡོད་རེད། དཔེ་ཧེལ་ཐི་རེད་ཟེར་ཞེ་པོ་ཅིག་ག་ལབ་ཀྱི་འདུག་བ། ཡིན་ནའི་གོང་ཆེན་པོ་ཆགས་ཀྱི་ཡོད་རེད་འདི། རེད། རྒྱ་གར་ལ་ཌི་མཱནཌ་ཞེ་པོ་རེད། དེ་ཨ་ལུ་བོག་རེ་དེ་ད་ཁ་ཁ་ར། ཨ་ལུ་བླུགས་ས་བོག་རེ་དེ་ད་ཁ་ཁ་ར། དེ་ཁ་དེ་ཁ་དེ་ཇུ་ཊི་ར། ཨ་ལེ་ལེ། འདྲ་པོ་འདྲ་པོ་འདུག་བ། དེ་མ་རེད། དེ་འདི་ཐུག་ལོ་ཁ་ཁ་ར། འདི་གི་སྲབ་པོ་སྲབ་པོ་དེ་ཚོ་གོས་ལོག་བཟོ། དེང་སང་གར་མེན་ཊི་པུ་ནི་བཟོ་གི་རེད། ཨོ་ཁེ། འདི་འདྲ། འདི་ལ་ཚོན་ཁྲ་བཏང་དགོས་མ་ར། འདི་ལ་པུ་ནི་ཚོན་ཁྲ་ཁོ་ཚོའི་ཌི་མཱནཌ་གི་མུ་ཏ་བིག་ཚོན་ཁྲ་བཏང་གི་རེད། ཨོ་ཁེ། ཚོན་ཁྲ་བཏང་ཆོག་གི་རེད་འདི་ལ། རེད། འདི་ཚོན་བཏང་ཚར་རྒྱུ་ཚོ་ར། རེད་རེད་རེད། ནམ་མ་སྟེ། འདི་ཚོ་བཟོ་ཡ་ལ་ཏོག་ཙམ་ཅིག་ད་ཨིན་ཝེསི་ཊི་ཤུགས་ཆེན་པོ་ཡོད་རེད་ད། ག་རེ་ཟེར་འདི་ག་ཙམ་ཅིག་མ་བྱས་ན་ཨ་ནི་སྐོར་ར་འཁོར་གི་མི་འདུག་བ། རེད་རེད་རེད། ད་ང་ཚོ་བཟོ་གྲྭ་རྙིང་པ་ཅིག་སྔོན་མ་ནས་བྱས་བསྡད་འདུག་དེ་ཏོག་ཙམ་ཅིག་ད་ཡུས་ཊུ་རེད་བ། དེ་འདྲ་རེད། ད་འདི་ཚོ་ཚང་མ་ཚོན་ཁྲ་བཏང་ཚར་ཡོད་ར། ཨ་ནི་ལས་བྱེད་དེ་ཚོ་ཡག་པོ་ཡོད་རེད་བ། བྱས་ཙང་ཁོང་ཚོ་གཙང་མ་ཅིག་བཞག་གི་འདུག་བ། དཔེ་འཕྲོ་བརླག་མ་བཏང་བ་བྱས། རེད། འདི་ལ་འདི་ཚོ་ལས་སླ་གི་རེད་བ། ཁྱོན་བསྡོམས་བཟོ་གྲྭ་ཁོ་ར་ལ་ལས་བྱེད་ག་ཚོད་ཡོད། ལས་བྱེད་ང་ཚོ་རང་གི་ལས་བྱེད་རང་མི་59་ཡིན་ན་ཅིག་ཡོད། གདན་ཐང་ངེ་ད་ཕལ་ཆེར་1000་བརྒལ་གི་ཡོད་འགྲོ། ཨ་ལས་ཁོ་ཚོ་ལས་བྱེད་ཁོངས་གཏོགས་ཆོག་གོ་མ་ར། ཁོ་ཚོ་ཀོན་ཊེག་བེ་སིས་རེད་བ། ཨོ་ཁེ། དེ་འདྲའི་ཀོན་ཊེག་བེ་སིས། ཁྱོན་བསྡོམས་1000། 1000་ལྷག་ཙམ་ཡོད་ཀྱི་རེད། ཨོ་ཝའོ། རེད། ད་ལས་ཀ་ཡི་ཤུགས་སྤྲད་ཐུབ་ད་དེ། དེ་ང་ཚོས་ལས་ཀ་ཤུགས་ཆེན་པོ་བྱས་ཙང་ཡང་གདན་ལ་ཟེར་གི་འདུག་བ། གདན་ལ་ལས་ཀ་བྱས་ན་དཔེ་དབྱིངས་འོ་རེད་ཟེར་ཏེ། ག་རེ་ཟེར་ན་མི་མང་པོ་ཅིག་ལ་ལས་ཀ་རག་གི་རེད། གཅིག་བྱས་ལས་ཀ་ག་རེ་རག་གི་ཟེར་ན་གདན་ཐང་གི་གཅིག་པོ་རག་གི་མ་རེད། ཁོ་པིན་ཏོ་བརྡུང་མཁན་ནས་འཁྲུ་མཁན་ནས་བཟུང་སྟེ་དཔེ་ཚོན་ཁྲ་བཏང་མཁན་མི་མང་པོ་ནས་མི་མང་པོ་ཞེ་པོ་ཨིན་ཝོལ་ཡོད་རེད་དེ་ལ་རེད་བ། ཁོ་རང་ཚོ་གི་ད་སོ་སོ་སོ་ཉི་མ་གི་གླ་ཆ་ཁོ་ཌི་མཱནཌ་གི་མུ་ཏ་བིག་རག་གི་ཡོད་རེད། རེད་བ། ཡང་ང་ཚོ་བཟོ་གྲྭ་རེད་ཟེར་ན་གོང་ཆུང་ཆུང་དེ་འདྲས་བྱེད་ཆོག་གི་མ་རེད། གང་ཟེར་ན་གོ་ཝར་མེན་ཊི་ནེ་པཱལ་གོ་ཝར་མེན་ཊི་གི་ཁོ་རང་ཚོ་ཕིག་སི་པ་རའི་སི་ཡོད་རེད། དེའི་འོག་ལ་ང་ཚོ་སྤྲད་ཆོག་གི་མ་རེད། དེའི་སྒང་ལ་ད་སྤྲད་ཐུབ་ན་ཡག་པོ་རེད། རེད་རེད། གོ་ཝར་མེན་ཊི་གི་ད་ཡུ་ནི་ཡན་ཌི་པཱར་མེན་ཊི་ཅིག་ཡོད་རེད་བ། དེའི་ཐོག་ལ་འགྲོ་འགྲིག་གི་རེད་ཚང་མ། རེད་རེད། ཨ་ནི་མི་ཤུགས་ཆེན་པོ་ཞིག་ལས་དགོས་རེད། ཨ་ནི་དེ་ཚང་ནི་ལས་ཀ་མང་པོ་མི་མང་པོ་ཅིག་ལ་ལས་ཀ་མང་པོ་བྱས། ཨ་ནི་པྲོ་ཌག་དེ་དཔེ་ཡག་པོ་བྱས། ཨ་ནི་ཕི་ལིང་སླེབས་འདུག་ཡག་པོ། སེ་ཊིས་ཕེག་ཤན་འགྲོ་དེ། སེ་ཊིས་ཕེག་ཤན་དཔེ་ཡག་པོ་ཡོད། ཀར་པེཊ་ལ་དེ་ཡོད་རེད་ད། ཡང་ཁ་ཤས་དཔེར་ན་ཅིག་བཟོ་མཁན་ད་ཡོད་རྒྱུ་རེད་བ། བཟོས་ཚར་ད་ཚར་རེད་ངས་སྤྲད་ཡིན་ཧ་མ་གོ་ཟེར་ཡ་ཡོང་རེད། དེ་གཞུག་མ་ཁོ་ཚོ་ཕིཌ་བེག་ཡོང་གི་འདུག་བ། རེད་རེད་རེད། ཁྱེད་རང་གི་ཀར་པེཊ་འདི་འདྲའི་ཡག་པོ་བྱུང་སོང་དེ་དཔེ་ཡག་པོ་འདུག་ཟེར་ཌེ་ཀོ་རེ་ཤན་དེ་བསྟན་གྱི་འདུག་དེ་འདྲའི་གདན་ལ་དཔེ་དབྱིངས་འོ་དེ་ཡོད་རེད། ག་རེ་ཟེར་ན་ཡག་པོ་ཅིག་བྱེད་ཀྱི་ཡིན་ན། ཕིའུ་ཅར་དཔེ་ཡག་པོ་རེད། ཕིའུ་ཅར་ཡོད་མེད་པ་ཟེར་ན་ག་འདྲ་བྱས་ནས་ལབ་དགོས་རེད། ང་ཚོ་དེ་རྒྱ་གྲམ་དཔེ་ཟེར་ཏེ་འབྲུག་བྱ་འབྲུག་ཟེར་ནས་དེ་ཚོ་དེ་ད་ཚར་རེད་བ། ད་དེང་སང་གདན་དགོས་ཀྱི་རེད་ཚང་མ་ལ། རེད་རེད་རེད། ཌི་ཛའིན་ཁག་ཁག་སོ་སོའི་ནང་གི་ཨེམ་བི་ཡན་སི་ སོ་སོ་གི་ཡག་པོ་ཅིག་བཟོ་ཐུབ་ན་ཨ་ནི་ཕ་གི་ང་ཚོ་དབྱིན་ཇི་བ་ཡར་དེ་ཚོ་གི་ཨ་ནི་ཌི་ཛའིན་ཡག་པོ་ཡག་པོ་ཌི་ཛའིན་ཁོ་ཚོ་གི་བཏང་ཡག་ཌི་ཛའིན་དེ་ཚང་མ་དཔེ་ཌི་ཛའི་ནར་སྐད་གྲགས་ཆེན་པོ་དེ་ཚོ་གི་བཟོས་ན་བཏང་འོང་དུས་ང་ཚོ་གི་དེ་མེད་བྱེད་དུས་ག་ལ་ཨ་ནི། ཨོ་ཊོ་མེ་ཊིག་ལི་ཀར་པེཊ་ཡག་པོ་ཡིན་ག་རེད། རེད། དེ་འདྲ་རེད། ཁྱེད་རང་མ་འོངས་པ་ལ་I hope maybe you can carpet. Collab, collab with. ཨ་ཁུ་མཉམ་དུ་ཀོ་ལེབ་བྱ། ཡིན་ད། ད་འདི་ང་ཚོ་བལ་དེ། ང་ཚོ་གདན་དེ་ཚོ་ཚང་མ་ཨ་ནི་ཧེན་སྤུན་ཟེར་གི་རེད་བ། ད་འདི་རེད། འདི་འདྲ་བྱས་ནས། འདི་བལ། ད་ང་ཚོ་བལ་དེ་མང་ཆེ་སྟོད་མངའ་རིས་ཀྱི་བལ་རེད་བ། འདི་རེད་ད། བལ་དཔེ་ཡག་པོ་རེད། མངའ་རིས་ཀྱི་བལ་འདི་ཀྲོབ་བརྩི་དགོས་རེད། ཀྲོབ་བརྩི་དགོས་རེད། མངའ་རིས་ཀྱི་བལ། ཟེར་ད། བལ་འཇམ་པོ། བལ་སྣ་རིང་པོ། ཨ་ནི་དཔེ་very high quality ང་ད། One of the best wool in the world. མངའ་རིས་ཀྱི་བལ་ལབ་ན་འགྲིག་གི་རེད། རེད་བ། གང་རེད་ཟེར་ན་ང་ཚོ་གི་སི་ཀོཊ་ལེན་བལ། ཝེར་ཇི་ནི་ཡ་བལ། ཨ་ནི་མོང་གོ་ལི་ཡན་བལ། ནིའུ་ཛི་ལན་བལ་མང་པོ་བྱས་ཡིན་རེད་བ། ཡིན་ན་ཡང་that's the best. ཨ་བོ་ང་ཡག་ཤོས་དེ་རེད། ང་གོ་ཡ་བྱས་ན་ར། ཁ་ཤས་ཀྱིས་འདི་ནིའུ་ཛི་ལན་གྱི་བལ་དང་ཡང་ང་ཚོ་བོད་ཀྱི་ད་མངའ་རིས་དེ་འདྲ་ད་བོད་ཀྱི་བལ་ག་རེ་ཡིན་པ་ཡིན་ནའི་ལས་འདི་ཚོ་སྤྲེལ་སྤྲེལ་བཏང་བྱས་ཨ་ནི་གདན་འདི་ཡག་ག་ཆགས་ཀྱི་རེད་ལབ་ད་འདི་ག་ལ། དེ་ད་ཁོ་རང་གི་སོ་སོ་གི་བྱེད་མཁན་ཁོ་རང་གི་དཔེ་སི་པེ་ཤལ་མཐོང་ཡིན་གྱི་ར། ང་རང་ཨེག་སི་པི་རི་ཡན་སི་ལབ་ན་ངས་དེ་གང་དམིགས་བསལ་མཐོང་གི་མི་འདུག་ག་རེ་ཟེར་ན་བལ itself is very good. ཨ་ནི་འདི་ལས་ལྷག་ཙམ་ཅིག་འདི་ནང་སྤྲད་ཡ་ག་རེ་ཡོད་རེད། ཡང་མིན་ན་སིལཀ་སྤྲད་དགོས་རེད། Of course silk རེད་བ། ཨ་ནི་ཡང་མིན་ན་མོ་ཧེར་སྤྲད་དགོས་རེད། ཨ་ནི་སི་པེ་ཤལ་ཡོང་གི་རེད། དེ་མིན་ན་ནིའུ་ཛི་ལན་སྤྲད་ནས་འདི་ཡག་པོ་ཡོང་ཡ་ཡོད་མ་རེད། ད་ཊི་བེ་ཊན་ཝུལ་དགོས་ཀྱི་རེད་མ་གཏོགས་ནིའུ་ཛི་ལན་ཝུལ་དགོས་ཀྱི་ཡོད་མ་རེད། ངས་གོ་ཡ་དེ་དེ་འདྲ་རེད་ད། ད་ཁོ་རང་ཚོ་གི་ཟེར་དུས་ག་ལ་ག་རེ་རེད་ཟེར་ན། ཚོས་ཏོག་ཙམ་ནིའུ་ཛི་ལན་གྱི་བལ་དེ་ཚོས་ལམ་སང་ཁ་ཏོག་ཙམ་འོད་འདྲ་རྒྱག་གི་ཡོད་རེད་བ། ཡིན་ན་ཡང་བོད་པ་བལ་ལ་ཡག་པོ་བྱས་ནས་འཁྲུད་ནས་ཨ་ནི་ཚོས་ཡག་ག་དེ་བཏང་ན་ནིའུ་ཛི་ལན་ལ་བུ་ནི་བོད་པ་བལ་ཡག་གི་རེད། ཨ་ནི་དེ་ག་ཙམ་ཅིག་ཡག་པོ་མ་འཁྲུད་པ་བྱས་ཨ་ནི་བལ་བུ་ནི་གང་བྱུང་མང་བྱུང་བལ་བླུགས་ཨ་ནི་དེ་ཡག་པོ་ཡོང་ཡག་གི་ཆེད་དུ་ནིའུ་ཛི་ལན་ལ་བླུགས་ན། དེ་ཁོ་རང་ཚོ་གི་གནས་ཚུལ་ཡིན་གྱི་རེད། ང་ཧ་གོ་གི་མེད་རེད་བ། ང་དེ་འདྲ་བྱེད་ཀྱི་མེད། ང་དེ་ད་ལྟ་འདི་ཁ་སི་ཊམ་དེ་ཚོ་དཔེ་ཕྱི་རྒྱལ་གྱི་ད་གདན་ཉོ་མཁན་ཨེག་སི་པི་རི་ཡན་སི་མི་རྐྱང་རྐྱང་རེད། ངས་འདི་ནང་ལ་རྩ་ནས་སྤྲད་ཀྱི་མེད། ཁོ་ཚོ་དཔེ་ག་དུས་ཡིན་འདི་ཨེ་པི་ཤི་ཨེཊ་བྱེད་ཀྱི་རེད། ཨ་ནི་ཡག་པོ་བུ་ནི་ཡོད་རེད། བོད་པ་གི་བལ་དེ་ཡིན་གཅིག་མིན་གཅིག་ཡག་པོ་འདུག་ཟེར་དགོས་རྒྱུ་མཚན་གང་རེད་ཟེར་ན། ཁོ་བལ་འཇམ་པོ་བྱས། ཨ་ནི་བལ་ལ་དཔེ་ཤའི་ནིང་བྱས། ཨ་ནི་བལ་ལ་ག་ཚོད་མར་འདི་འདྲ་བྱས་གནས་ན་ལོ་ག་ཚོད་གནས་ཞུ་མ་ཡར་ལེན་འདི་འདྲ་བྱེད་དུས་ག་ལ་དེ་ཆུ་ཞིག་བྲུས་ན་ཁོ་པའི་ལངས་བསྡད་ཀྱི་རེད། དེ་ཀོ་ལི་ཊི་རེད། ཨ་ནི་ནག་པོ་ཡོད་དོ། ནག་པོ་ཡོད་དོ་ཨ་ཕི་ལ། མངའ་རིས་ད་ང་ཚོ་བལ་ནག་པོ་ཨོ་ཌར་བཏང་གི་ཡོད་པ། ཁ་ཤས་ད་ལྟ་ནེ་ཅུ་རལ་དགོས་ཟེར་གི་འདུག་བ། ནེ་ཅུ་རལ་ནང་ད་འདི་ནང་ལ་ཨ་ནི་མིག་སི་ཅར་ཅན་པར་སེན་ཊེཇ་བྱས་ནས་ཨ་ནི་ང་ཚོ་ཚོན་ཁྲ་བཟོ་གི་ཡོད། ཚོས་མ་བརྒྱབ་པ་བྱས། ད་བལ་ལུག་ཡོད་རེད་བ། ཁ་ཤས་དཀར་པོ་བྱས་མགོ་ནག་པོ་བྱས་རྒྱུ་དེ་འདྲ་འདུག་བ། དེ་འདྲའི་བལ་རེད་བ། ཡིན་ན་གྲོ་དམར་དེ་སྔོ་ལོ་ལོ་འདི། འདི་ཚོ་སྤྲད། གྲོ་དམར་ཟེར་གི་རེད་དེ། དེ་ཚོའི་ཀོན་ཊི་ཊི་ཉུང་ཉུང་རེད་འདི་ཚོ་སྤྲད། འདི་དང་འདི་ཚོ། ད་ང་ཚོ་འདིར་ཡོང་ཨ་ནི་ཡར་མར་སྤྲད་སྤྲད་བཏང་ཨ་ནི་ཡང་འདི་ཚོ། དེ་ལ་སི་པེ་ཤལ་ཀོ་ཊི་བཞག་འདི་འདྲ་བྱེད་ཀྱི་ཡོད། ང་འདི་བཀའ་འདྲི་ཞུ་བསམ་སོང་། ད་ང་ཚོ་གྲོམ་གདན་བརྗོད་ར། ད་འདི་ཕྱིས་སུ་གྲོམ་གདན་འདི་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་མི་མང་པོ་ལ་ལས་ཀ་སྤྲད་ཐུབ་ཡ་དང་ད་དཔེ་ཡག་པོ་སག་སེ་སི་ཆགས་འདུག་རེད་བ། འདི་ཐོག་མ་ད་ལྟ་བལ་ཡུལ་ལ་ཅིག་དར་སྟངས་འགྲོ་དང་འོ་འདིའི་སྐོར་ལ་ཅིག་གསུངས་ད་དང་པོ་ད་དར་ཡ་དེ་ག་རེ་ཟེར་ན། ང་ཚོའི་གོ་ཐོས་ལ་རེད་བ། དེ་སྔོན་གྱི་བེག་གྷ་རའུན་ཌི་དེ་འདྲ་ག་འདྲ་ཡོད་ང་ཞེ་དྲག་ཧ་མ་གོ་རེད་བ། ཡིན་ན་ཡང་ད་ལྟ་ང་ཚོ་སྤྱི་ཡོངས་ཀྱི་ད་ལྟ་མི་མང་གཅིག་ལ་འགྲོ་ཡག་གི་གནས་ཚུལ་མུ་ཏ་བིག་བྱས་ན། སུད་སི་རྒྱ་གྲམ་ཚོགས་པ་གིས་སུད་སི་རེཌ་ཀྲོ་སི་ཟེར་གི་རེད་བ། ཁོང་ཚོ་གིས་ཨ་ནི་ལིཌ་བྱས་ནས་བོད་པ་སྐྱབས་བཅོལ་བ་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ལག་ཤེས་དང་དེ་ཚོ་དཔེ་ཡག་པོ་ཡོད་རེད་ཟེར་བ། ཨ་ནི་སྤྱིར་བཏང་བོད་ལ་ལག་ཤེས་དང་དཔེ་ཡག་པོ་ཡོད་རེད་བ། ཤེས་རིག་དང་ལག་ཤེས་དཔེ་འཛམ་བུ་གླིང་ལ་མེད་པ་དེ་འདྲ་ཡོད་རེད་བ། རེད། ཡིན་ན་ཡང་ད་ང་ཚོ་ཁོ་རང་ཚོ་གི་ལུང་པ་ལ་སྤྱི་ཡོངས་ལ་དགོས་ཡག་གི་ད་ལག་ཤེས་དེ་གང་འདུག་བལྟ་འདུག་ག་ལ། ཨ་ནི་ཁོང་ཚོ་གི་མང་པོ་བྱས་ནས་ཨ་ནི་ནོ་ལེཇ་དེ་ཀར་པེཊ་སླེབས་ཡིན་ཟེར་བ། ཀར་པེཊ་སླེབས་དུས་བྱེད་དུས་ཨ་ནི་ཁོང་ཚོ་གི་ཨ་ནི་ལིཌ་བྱས་ནས་ཨ་ནི་ཀར་པེཊ་དེ་འགོ་ཚུགས་རེད་བ། རེད། ཨ་ནི་དེ་ཀར་པེཊ་དེ་སྤྱིར་བཏང་དེའི་སྐབས་ལ་བལ་ཡུལ་ལ་ཤུགས་ཆེན་པོ་ཞེ་པོ་རེད། རེད་བ། ཨ་ནི་རྒྱ་གར་ལ་ཡོད་རེད་དེ། གང་ཟེར་ན་ད་ལྟ་ང་ཚོ་གོ་མྱོང་དེ་འདྲ་གཞིས་ཆགས་ནས་གྲུམ་ཙེ་ཐག་ཐག་ཐག་ལྡི་ལི་ལ་ད་ལྟ་བོད་ཁང་ཟེར་གི་འདུག་གང་ཟེར་གི་འདུག་དེ་འདྲ། Tibet House། Tibet House། ཁོང་ཚོ་ལ་ཕར་སྤྲད་ནས་ཨ་ནི་ཁོང་ཚོ་གི་ཕར་ཕྱི་རྒྱལ་ལ་བཙོང་དེ་འདྲ་བྱེད་ཀྱི་ཡོད་ས་རེད་བ། བོད་ལ་བུ་ནི་རྒྱ་གར་ལ་བུ་ནི། རྒྱ་ནེ་པཱལ་ལ་དེ་ནང་བཞིན་ཆགས་རེད། ཨ་ནི་ང་ཚོ་འདི་ང་ཚོ་གོ་ཐོས་ལ་ད་ལྟ་འདི་ག་རེ་ཟེར་ན་སོ་སོ་སོ་གི་གདན་འཐག་དེ་ནི་ཇེམ་སི་རྒྱག་མཁན་གདན་འཐག་མཁན་བལ་བྱེད་མཁན་ཚང་མ་བལ་ཤད་རྒྱག་མཁན་དེ་དུས་བི་ལེན་ཌིང་དེ་ཚོ་མི་ཤིན་ཡོད་མ་རེད། ལག་པ་རང་གིས་འདི་བྱས་ནས་བལ་ཤད་བརྒྱབ་ནས་ཨ་ནི་འདི་འདྲ་བྱས་ནས་བྱེད་མཁན་ཡོད་རེད། དེ་ནི་ཕྱིས་སུ་དེ་ལྕགས་དཀར་དེ་སླེབས་རེད་བ། དེ་ཚོ་ཚང་མ་བོད་པ་རེད། དེ་དང་པོ་སྐབས་ལ་གཞུག་མ་ག་ལེ་ག་ལེ་ག་ལེ་དེ་ནི་མང་འགྲོ་དང་ཨ་ནི་ཡུལ་མི་དེ་ཚོ་ཨིན་བོལ་བྱས། ཨ་ནི་ཡུལ་མི་གི་ནི་དེ་ཐོག་ལ་ཨ་ནི་སློབ་སྦྱོང་བྱས། ཨ་ནི་དེ་ནས་བྱས་ཨ་ནི་སི་ཀིལ་ཆེན་པོ་ཆགས་རེད་བ། ཨ་ནི་དེ་བྱས་དུས་ག་ལ་ཨ་ནི་དང་པོ་སྐབས་ལ་ད་ལྟ་ཇོ་ལ་ཀའི་ཧེན་ཌི་ཀ་རེཕ་དང་གཅིག་ཨ་ནི་བོ་དྷ་ཧེན་ཌི་ཀ་རེཕ་གཅིག་ཡོད་རེད། བོད་གཞུང་གི་ད་དེ་ཡིན་པ་འདྲ། ཁོ་ན་གཉིས་ཀྱི་རེད། དེ་གཞུག་མ་གཞུག་མ་དེ་ནི་མི་ཚོ་དེ་ཚོ་ཤེས་ཡོན་བྱས། ཨ་ནི་པྲོ་ཌག་དེ་ཚོ་ད་དཔེ་ཚང་མས་ཧ་གོ་བ་ཆགས་འདུག་ཨ་ནི་ཁོང་ཚོ་དེ་ཚོ་ནོ་ལེཇ་ཡག་པོ་ལེན། ཨ་ནི་སྒེར་གྱི་བུ་ནི་ཨེག་སི་པོར་ཊི་བྱས་སོང་ཨ། དེ་ཨེག་སི་པོར་ཊི་བྱས་ནས་ག་ལེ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 ་བྱས་ནས་སྒེར་དེ་ཨེག་སི་པོར་ཊི་དེ་ཤུགས་ཆེར་ཆེར་བྱས་ནས་ད་དེ་ཀར་པེ་ཊི་དཔེ་ཡག་པོ་ཆགས་རེད་ད། བལ་ཡུལ་ལ་ཆགས་སྟངས་དེ་འདྲ་རེད། ང་ཚོ་ད་ཕྱིས་སུ་རེད་ང་ཚོ་ལ་ཡ་ད། ངས་གོ་ཡ་བྱས་ལ། བར་སྐབས་ཅིག་ལ་བལ་ཡུལ་གྱི་GDP་དེ་ཀར་པེ་ཊི་གི་ཤུགས་ཆེན་པོ་དཔེ་དེ་ཡ་མཐོ་བོ་སླེབས་དགོས་ཡ་དེ་འདྲ་ཆགས་ལ། ཡིན་གྱི་རེད། ཏན་ཏན་ཡིན་གྱི་རེད། ཏན་ཏན་ཡིན་གྱི་རེད། ཀར་པེ་ཊི་ལས་མ་མྱོང་མཁན་ཕལ་ཆེར་ཡོད་ཀྱི་མ་རེད་དེ་སྐབས་ལ། རེད་བ། དེ་ནི་དེ་འདྲ་རེད། དཔེ་ཡག་པོ་ཆགས་རེད། ཀར་པེ་ཊི། སྔོན་མ་འདྲ་ནི་པར་ཤིན་ཀར་པེ་ཊི་དེ་ཚོ་དང་ཨབ་གྷན་ཀར་པེ་ཊི་དང་ཨི་རན་ཀར་པེ་ཊི་དེ་ཚོ་ཡོད་རེད་པ། དཔེ་ཡག་པོ་རེད། ཀར་པེ་ཊི་དེ་ཚོ་དཔེ་མི་སྲིད་ཡག་པོ་ད་ལྟ་ཤུགས་ཆེན་པོ་རེད། ཡིན་ན་ཡང་ཁོ་ཚོ་དཔལ་འབྱོར་ཤུགས་ཆེ་ཐག་ཆོད་ནས་ད་དེ་ཝིབ་བྱེད་མཁན་དེ་ཝི་ཝར་སི་རག་གི་ཡོད་མ་རེད། ཨི་རན་འདྲ་དང་ཨབ་གྷན་དང་དེ་ཚོ་ཨབ་གྷན་ལ་ད་རྙོག་དྲ་མང་པོ་ཡོད་རེད། དཔེར་ན་ཨི་རན་འདྲ་བྱས་ནས་ཀ་སི་ཊམ་མེ་ཌི་ཀར་པེ་ཊི་ཅིག་བརྩི་དགོས་ན་ལོ་2་འགོར་གི་ཡོད་རེད། དེ་འདྲ་མ་རེད་བ། ང་ཚོ་ནེ་པཱལ་དེ་འདྲ་མ་རེད་བ། ཁོ་དང་པོ་རང་ནས་ང་ཚོ་ལས་ཀ་བྱེད་མཁན་དེ་ཚོ་གི་ཀོན་སེབ་ལ་གང་རེད་ཟེར་ན། ང་ཚོ་འདི་ནེ་པཱལ་ལ་ཨ་ནི་ལོབ་ལེན་ཟེར་གི་མ་རེད། གང་ཟེར་གི་རེད། མཚོ་མེད་རྒྱུ་ལུང་པ་རེད་བ། དེ་བྱེད་དུས་ག་ལ་ང་ཚོ་གི་པྲོ་ཌག་དེ་དཔེ་སི་པེ་ཤལ་བཟོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བཟོས་ན་ང་ཚོ་གི་ཚོང་དེ་ཡག་པོ་རེད་གི་མ་རེད་ཟེར་ནས་དེ་ཡོད་རེད་བ། དེ་བྱེད་དུས་ཨ་ནི་ཀར་པེ་ཊི་གི་ཨིན་ཌ་སི་ཊི་བདག་པོ་དེ་ཚོ་གི་ནི་དཔེ་བསམ་བློ་ཡག་པོ་བཏང་ནས་དཔེ་མེ་མདའ་གང་ཟེར་དཔེ་འབད་བརྩོན་ཤུགས་ཆེན་པོ་བྱས་ནས་ཨ་ནི་གདན་བཟོ་གི་ཡོད་རེད་བ། ཨ་ནི་དབྱིན་ཇི་ཁོ་རང་ཚོ་གི་ཌི་མཱན་ཌི་ནང་བཞིན་ང་ཚོ་གི་ཊའིམ་སྤྲད་དེ་འདྲ་བྱེད་དུས་ག་ལ་ཨ་ནི་ནེ་པཱལ་ཀར་པེ་ཊི་དེ་ཚོ་ཡག་པོ་ཡོང་བའི་རྒྱུ་མཚན་དེ་རེད། ཨ་ནི་ཀོ་ལི་ཊི་ཐོག་ལ་འགྲོ་གི་ཡོད་རེད། དེ་འདྲ་རེད། ལགས་འོང་། ང་འདི་ཅིག་བཀའ་འདྲི་ཞུ་བསམ་སོང་། ད་ང་ཚོས་ད་ལྟ་གླེང་མོལ་བྱས་བསྡད་ཡོད་ར། ཨ་ཧ་མོ་མེན་ཊི་ཟེར་བྱས་ང་ཚོའི་གི་རྨི་ལམ་རེ་བ་འཆར་གཞི་འཆར་སྣང་འདི་འདྲའི་སྐོར་ལ་བཀའ་མོལ་ཞུ་གི་ཡོད་ར། ཨ་ཁུ་ད་ལྟ་འདི་ཁྲོམ་སྟེང་གི་ད་བཟོ་གྲྭ་འདི་ནང་ལོགས་ལ་ཕྱག་ལས་གནང་ད་རྒྱུན་རིང་པོ་ཕྱིན་ཡོད་ར། འདི་ནང་ལོགས་ནས་ད་ཕྱི་བལྟས་བྱས་པ་ན་ཨ་ཁུ་སོ་སོ་ཅིག་འདི་ལས་ཀ་འདི་བྱས་ནས་འགྲིག་ཤག་བསམ་བསམ་ཅིག་ག་ལབ་དགོས་རེད། Proud moment, aha moment འདྲ་ཅིག་ཡོད་ར། འདི་ག་རེ་ཡོང་གི་འདུག་ཨ་ཁུ། ད་ང་གི་བཟོ་གྲྭ་ལས་ཀ་བྱེད་དུས་ཨ་ཧ་ཟེར་ཡ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ང་འདྲ་བྱས་ན་ད་ལོ་མང་པོ་ཅིག་ལོ་ཕལ་ཆེར་35ཟིན་མ་ཟིན་ཅིག་ཀར་པེ་ཊི་ལས་ཀ་བྱེད་དགོས་རེད། མི་མང་པོ་ཞེ་པོ་ཅིག་ལས་ཀ་རག་གི་ཡོད་རེད་བ། དེ་དཔེ་སྤོབས་པ་ཆེན་པོ་ཞེ་པོ་ཅིག་གི་འདུག་རེད་བ། རེད། ང་རང་པེ་ཤ་ག་ཚོད་བསགས་ཀྱི་ཡོད། དངུལ་ག་ཚོད་བསགས་ཀྱི་ཡོད་ང་ཧ་གོ་གི་མེད། ང་དེ་འདྲའི་ད་ཧ་གོ་གི་རེད་ཚང་མ། ང་ཚོ་ང་རང་གི་གནས་སྟངས་ག་འདྲ་འདུག་བསྡད་སྟངས་ག་འདྲ་འདུག་དེ་ཚང་མས་ཧ་གོ་རེད། དེ་རེད་བ། ཡིན་ན་ཡང་ང་རང་གི་དངུལ་དེ་ག་རེ་རེད་ཟེར་ན། མི་མང་པོ་ཅིག་ལ་ལས་ཀ་སྤྲད་ཐུབ་པ་བྱས་དང་མི་མང་པོ་ཅིག་དང་འདི་ནང་ལ་ཨིན་བོལ་རེད་ཡ། དེ་དཔེ་ཕི་ལིང་དེ་ཡག་པོ་ཞེ་པོ་རེད་ཀྱི་འདུག་བསམ་གྱི་འདུག་རེད་རེད། དེ་ང་རང་གི་ཕལ་ཆེར་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨ་ཧ་ཟེར་ན་འགྲིག་གི་འདུག་བསམ། ལགས་སོ་ཨ་ཁུ། ཨ་ནི་ཨ་ཁུ་ཡིས་འདུག་སེ་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་གཞན་པ་ཡང་ཨ་ཁུ་གཟིགས་མོ་གཟིགས་མཁན་ཚོ་ལ་ཅིག་གསུང་ཡ་འགྲོ་གི་ཡོད། ད་དམིགས་བསལ་ག་ལབ་ཡ་མེད་རེད་བ། ད་ཁོ་རང་འདི་ཕེབས་སོང་། ཨ་ནི་གོ་སྐབས་བྱུང་བ་ཐུགས་རྗེ་ཆེ་རེད་བ། ཨ་ནི་ངེད་ཀྱི་མ་འོངས་པ་ལ་བ་ནི་ང་ཚོ་བོད་རིགས་གཞོན་སྐྱེས་དེ་ཚོ་ཨ་ནི་ཀར་པེ་ཊི་གི་ཐོག་ལ་ཨ་ནི་དཔེ་ཨིན་ཊེ་རེ་སི་ཊི་ཡོང་ཡ་དང་མེ་ནུ་ཕེག་ཅར་རིང་བཟོ་ཡ་ལ་ཨ་ནི་རེ་བ་མང་པོ་བྱེད་ཀྱི་ཡོད། ད་དེ་འདྲའི་ཅིག་རེད་བ། ལགས་སོ་ཨ་ཁུ། ཐུགས་རྗེ་ཆེ། ལགས་ཐུགས་རྗེ་ཆེ། ལགས་སོ།